གནང་རྒྱུ། དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས་ཆ་མཚོན་པ་ཡིན་ན་སྔོན་མ་ནས་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་དབུས་ས་གཉིས་ཀ་ལ་ཨ་ནི་ལོ་མང་པོ་རིང་ལ་རྒྱུན་ལས་གནང་མྱོང་མཁན་དང་། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་ལྟ་འདྲ་བོ་ཆ་མཚོན་པ་ཡིན་ན་བོད་མི་མང་གི་ལས་ཐོག་གི་སྤྱི་འཐུས་ཨ་ནི་འདི་འདྲ་ཅིག་ཆགས་བསྡད་པ་རེད། ཨ་ནི་སྐུ་ངོ་ལགས་ད་ལྟ་ཁེ་ན་ཌ་ལ་ཕེབས་པ་དང་སྟབས་བསྟུན་ནས་དེ་རིང་གི་ཨ་ནི་མཛད་སྒོ་གི་སྐུ་མགྲོན་གཙོ་བོ་ལ་ཕེབས་ཡ་ལ་དམིགས་བསལ་གྱི་དགའ་བསུ་དང་བཀྲ་ཤིས་བདེ་ལེགས་ཞུ་ཡོད། ཐོག་མ་དེ་ལ་ཡ་འཛམ་གླིང་ཞི་བདེའི་དེད་དཔོན། འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་བདག་གི་མཁན་རིན་པོ་ཆེ། དོན་གྱི་སླད་དུ་མཚན་ནི་མེད་ན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར། དཔལ་བཟང་པོ་མཆོག་ལ་ཡ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་65་འཁོར་བའི་མཛད་སྒོའི་ཐོག་ལ་ཡ་ཆིབས་བསྒྱུར་བསྐྱངས་པའི་གནས་ཡུལ་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་འཐུས་མི་ལགས་དང་། ཨ་ནི་གངས་ལྗོངས་ཆོས་ལྡན་གླིང་གི་ཅིག་ཚོགས་གཙོ་མཆོག་ཨ་ནི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་། དེ་མ་ཡིན་པའི་གཞུང་འབྲེལ་ཁག་གི་འགན་འཛིན་རྣམ་པ། ཨ་ནི་སྐྱབས་ཡུལ་དགོན་སྡེ་རྣམ་པ་བཅས་འབྲེལ་ཡོད་ཡོངས་ལ་ཡ་ད་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་སོ་སོའི་སྒེར་ངོས་ལ་ཡ་རྣམ་པ་ཚོ་ལ་ཡ་ཐོག་མ་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ད་རིང་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་65་འགྲོ་གི་ཡོད་རེད། དེའི་སྐོར་ལ་ཡ་རྩ་བའི་རྣམ་པ་ཚོ་གིས་གསན་ཡོད་རེད། ཆུ་བཞི་སྒང་དྲུག་དབུས་ཀྱི་གསུང་འཕྲིན་གཅིག་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གཅིག་ཡོད་རེད། ཨ་ནི་དེ་གཉིས་ལས་མ་འདས་པའི་ང་ལ་ཡ་དེ་སྐོར་ལ་ཡ་རྒྱ་ཆེན་པོ་གང་ཞུ་ཡ་མེད། དེ་ཡིན་དུས་གང་ལ་ཡ་ངས་དེ་གཉིས་གཉིས་ཀྱི་ནང་ལོགས་ལ་ཡ་སྙིང་བསྡུས་གཅིག་ཚེ་རྣམ་པ་ཚོ་ལ་ཡ་གདོང་ཚིག་བྱས་ནས་ཞུ་ཆོག་པ་བྱེད། ད་རིང་གི་ཉིན་མོ་དེ། ཕྱི་ལོ་1958་ཕྱི་ཟླ་6་པའི་ཏ་རིག་16་ཉིན་པའི་ལ་ཡ། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་གཙོས་པའི་མི་རབས་རྒན་པ་ཚོ་གིས་རང་མི་རིགས་ཀྱི་ཆེད་དུ་གཅེས་པའི་ཚེ་སྲོག་བློས་གཏོང་བྱས་པའི་ཉེས་མིང་དང་། བཟའ་ཟླ་བུ་ཕྲུག་དང་བཅས་པ་བློས་གཏོང་བྱས་པའི་ཉེས་མིང་། ཁོང་རྣམ་པ་ཚོ་གིས་ཡ། བོད་དེ་ཞི་བདེ་བག་ཕེབས་ངང་ལ་གནས་པ་དེ་དགྲ་བོ་རྒྱ་དམར་གཞུང་གིས་བཙན་བཟུང་གི་ཐོག་ནས་ཧང་སང་བྱས་སོང་། དེ་ལ་ཡ་གདོང་ལེན་བྱེད་ཀྱི་ཡིན་ཟེར་ནས་ཁོང་རྣམ་པ་ཚོ་གིས་དམ་བཅའ་བཞག་ཡའི་ཉིན་མོ་ཅིག་ཆགས་བསྡད་ཡོད། དེ་བྱེད་དུས་དེ་ཁོང་རྣམ་པ་ཚོ་གི་དམ་བཅའ་དང་དམིགས་ཡུལ་དེ་ད་ལྟ་འགྲུབ་ཡོད་མ་རེད། དེ་ཡིན་དུས་གང་ལ་ཚོགས་པ་ག་འདྲས་ཅིག་ཡིན་པ་ནི་དེ་རྗེས་དྲན་བྱེད་དུས་གང་ལ་རྗེས་དྲན་དེ་ཁོང་རྣམ་པ་ཚོ་གི་དམིགས་ཡུལ་ལྟ་གྲུབ་ལངས་ཕྱོགས་དེ་རྒྱུན་འཛིན་བྱེད་ཀྱི་ཡིན་བསམ་པའི་གི་ཐོག་ནས་རྗེས་དྲན་བྱས་ནས་དེ་ལས་ཀ་དེ་མཇུག་སྐྱོང་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། དེ་བྱེད་དུས་གང་ལ་ཡ། མི་ལོ་65འི་རིང་ལ་ཡ་ཁོང་རྣམ་པ་ཚོ་ད་མི་རབས་དེ་ཕལ་ཆེར་རྫོགས་འགྲོ་གི་ཡོད་རེད། དེ་བྱེད་དུས་གང་ལ་ཁོང་རྣམ་པ་ཚོ་གིས་བོད་མི་རིགས་ཀྱི་ཆེད་དུ། རྩ་དོན་གྱི་ཆེད་དུ། འཐབ་རྩོད་ཀྱི་ཆེད་དུ། ང་རང་ཚོ་གིས་བལྟས་པ་ཡིན་པ་ཡིན་ན། རུས་ཀྱི་རྩིས་པ་རྩིས། ཁྲག་གི་ལམ་པ་བསྐོར་ནས་འཐབ་རྩོད་བྱས་ཡོད་རེད། དེ་བྱེད་དུས་དེ་ད་ལྟ་ང་ཚོ་མི་རབས་གཞོན་པ་ཚོས་ཀྱིས་ཚོགས་པ་དེའི་མིང་གཞུང་འོག་ལ་ཡ་རྒྱུན་འཛིན་ག་འདྲ་ཅིག་བྱེད་དགོས་ཡོད་རེད། བློས་གཏོང་ག་ཚད་ཅིག་བྱེད་དགོས་ཡོད་རེད། དེ་ང་ཚོ་སོ་སོ་ལ་དྲི་རྟགས་བཀོད་དགོས་དེ་ཧ་ཅང་གི་གལ་ཆེན་པོ་ཆགས་འདུག་གི་འདུག་ཟེར་ནས་ཞུ་ཡ་དེ་ཡིན། དེ་བྱེད་དུས་གང་ལ་ཡ། ཆུ་བཞི་སྒང་དྲུག་གི་དབུས་ཀྱི་གསུང་འཕྲིན་ནང་ལོགས་ལ་ཡ་ཚིག་དེ་འདྲ་ཅིག་འདུག་སོ་སོའི་སྒེར་གྱི་ཁེ་ཕན་དང་། ཨ་ནི་གནས་སྟངས་དུས་ཚོད་ཀྱི་ཐོག་ནས། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་གཏོང་པའི་ཐོག་ནས་ཆོས་ཚོགས་ཕོ་ཕྲུག་ལྟ་གྲུབ་ད་ལྟ་ཡང་བྱས་མ་མྱོང་ཟེར་ནས་ཚིག་ཅིག་འདུག་ཧ་ཅང་དགའ་བོ་ཞེ་དྲག་བྱུང་སོང་། དེ་དབུས་ཀྱི་གསུང་འཕྲིན་ལ་ཡོད་པ་ཙམ་མ་ཡིན་པ་ས་གནས་ས་ཐོག་ལ་ཡོད་མཁན་གྱི་ང་རང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཐོག་ནས་དེ་ལ་དོགས་ཟོན་བྱེད་དགོས་དེ་ཧ་ཅང་གི་གལ་ཆེན་པོ། གང་ཡིན་ཞེ་ན། ད་ལྟ་དགྲ་བོ་རྒྱ་ནག་གཞུང་གིས་དཔལ་འབྱོར་སློབ་ཁྲིད་ཀྱི་སྟེང་ནས་འཛམ་གླིང་ནང་ལོགས་ལ་ཡ་རང་དབང་རྒྱལ་ཁབ་ཡོད་མཁན་ཨ་རི་ཡ་བཅས་ལ་ཡ་སོ་ཉུལ་བཏང་ཐུབ་ཀྱི་ཡོད་རེད། དེ་བྱས་དུས་ང་ཚོ་བོད་པ་པར་ཁང་ལ་ཡ་ཁོ་ཚོས་སོ་ཉུལ་བཏང་ཐུབ་ཐུབ་ཞེ་དྲག་རེད། དེ་བྱས་དུས་དེ་ཚོའི་སྐོར་ལ་ཡ་དབུས་ཀྱི་ཡང་ གསུང་འཕྲིན་ལ་འཁོད་པ་ནང་བཞིན་གྱི་ང་ཚོའི་རྒྱལ་བ་རིན་པོ་ཆེའི་བཀའ་དེ་ལོག་འགྲེལ་དང་ཅིག་བཅད་གཏུབ་རིགས་ལ་མ་འགྲོ་ཡ་ཅི་གསུང་བཀའ་སྒྲུབ་བྱས་པའི་ཐོག་ནས་གོང་ས་མཆོག་གི་བཀའ་སློབ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཉམས་ལེན་བྱེད་མ་ཐུབ་པ་ཡིན་པས་ནི་ཡང་ཆབ་སྲིད་ཀྱི་ཕྱོགས་ནས་ལམ་སྟོན་ནང་ལོགས་ལ་ཡ་བོད་ཆོལ་ཁ་གསུམ་དེ་གཅིག་སྒྲིལ་དགོས་ཀྱི་རེད་ད་ཟེར་ཏེ་ག་དུས་ཡིན་ན་ང་ཚོ་སེམས་ལ་བཞག་དགོས་ཡ་ཅིག་འདུག་ཟེར་ནས་འོ་གཅིག་དེ་ཡིན། དེ་བྱེད་དུས་སྒང་ལ་ཡ། ད་ཆུ་བཞི་སྒང་དྲུག་གི་གསུང་འཕྲིན་ནང་ལོགས་ལ་ཡ་གཅིག་དེ་རེད། དོན་དག་གཅིག་དེ། ཆུ་བཞི་སྒང་དྲུག་གིས་དཔེར་ན་སོ་སོ་འདྲ་བོ་བྱས་པས་ནི་དེ་ལས་ཕྲན་བུ་ཅིག་ཞབས་ཞུ་ཞུས་ཡོད་རེད། ང་ཚོས་ཞབས་ཞུ་ཞུ་བའི་སྐབས་ལ་ཡ་ཆོས་ཁུངས་དགེ་རྩ་ཚོགས་པ་དེ་ཐོག་མ་བཙུགས་པ་རེད། གང་ཡིན་ཞེ་ན་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གནང་ས་ནང་ལོགས་ལ་ཡ། སོ་སོའི་གི་ནུས་པ་ལ་དཔག་པའི་གི་བཀའ་སློབ་སྒྲུབ་སྟངས་ཅིག་དགོས་ཀྱི་འདུག་དེ་བྱེད་དུས་གོང་ས་མཆོག་གིས་ཡ་མི་རབས་རྒན་པ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་བརྩི་དགོས་ཀྱི་རེད། ང་ཚོའི་བོད་དེ་ཡ་རབས་སྤྱོད་བཟང་ཡིན་ཟེར་བ་ནང་བཞིན་གྱི་བཀའ་དྲིན་རྗེས་དྲན་བརྩི་དགོས་རེད་ཟེར་བ་ནང་བཞིན་ཆུ་བཞི་སྒང་དྲུག་གི་ཆོས་ཁུངས་དགེ་རྩ་ཚོགས་པ་ཐོག་མ་སོ་སོ་རང་ཉིད་ཡིན་པ་ཡིན་ནའི་དེ་གི་དགེ་རྩ་ཚོགས་པ་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད། འོ་དེ་བཙུགས་ནས་ད་ལྟ་ཆ་ལ་རྒན་རབས་160་ཙམ་ཅིག་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཐོག་ནས་ཕྱག་དངུལ་ཕུལ་ཡ། རྒྱལ་བ་རིན་པོ་ཆེ་གིས་ཤུགས་གཅིག་བཀའ་སློབ་ག་རེ་གནང་གི་ཡོད་རེད་སོང་ན་ཞུ་ན། ད་ང་ཚོའི་མཐོ་ཚད་དེ་དཔའ་དང་བློ་ཁོག་ཁོ་ནས་འགྲོ་ཡ་དང་དེ་འདྲའི་མ་རེད་ད། ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་གི་ནང་ལོགས་ལ་ཡ་དཔུང་པ་མཉམ་གཤིབ་བྱས་ནས་འགྲོ་དགོས་ཀྱི་རེད། ཤེས་ཡོན་གལ་ཆེན་པོ་རེད་ཟེར་ནས་གསུངས་པ་ནང་བཞིན་གྱི་ཆུ་བཞི་སྒང་དྲུག་ལ་དེ་གི་བཀའ་ཆ་ཤས་སྒྲུབ་ཡ་གི་ཆེད་དུ་གསུང་འཕྲིན་ལ་འཁོད་པ་ནང་བཞིན་ད་ལྟའི་ཆ་ལ་མཐོ་སློབ་100་ལ་ཡ་སློབ་ཡོན་བཏང་བཞིན་པ་རེད་ཤག་སོ་སོ་རང་ཉིད་ཉིན་ཕྱེད་ཚེ་ཡོང་དུས་ཆོས་ཁུངས་ཀྱི་དབུས་ཀྱི་ལས་སྣ་ཚོ་ལ་ཞུ་བའི་སྐབས་ལ་ཡ་ཁོང་རྣམ་པ་ཚོ་གི་བཀའ་འཁྲོལ་རག་པ་ཡིན་ན་ད་ལྟ་ཆ་ལ་ཡ་ཁམས་རིགས་ཀྱི་ཁོངས་སུ་མཐོ་སློབ་འདྲ་མཉམ་ཆ་ཚང་ལ་སློབ་ཡོན་ཕུལ་ཐུབ་ཡ་གི་ད་ལོ་ད་ལྟ་ཉིན་ཆ་ཏ་རིག་16་ནས་བཟུང་ནས་སྦིར་རི་གཞིས་ཆགས་ཕྱོགས་ལ་ཡ་དབུས་ཀྱི་ཚོགས་ཆེན་ཚོགས་ཀྱི་ཡོད་རེད། དེ་དུས་ཁོ་ཚོས་བཀའ་འཁྲོལ་ཞུ་གི་ཡོད། རག་པ་ཡིན་ན་ཁམས་རིགས་ཆོས་ཁུངས་མཐོ་སློབ་འགྲོ་མཁན་སྤུ་གུ་ཡོངས་སུ་རྫོགས་པ་ལ་ཡ་སློབ་ཡོན་ཕུལ་གྱི་ཡིན་གསུང་གི་འདུག་དེ་འདྲ་ཅིག་ཕུལ་ཐུབ་པ་ཡིན་ན་དོན་དམ་པ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་རྩ་བའི་ང་རང་ཚོའི་བོད་མི་སྒྲིག་འཛུགས་ཀྱིས་གནང་གི་ཡོད་རེད། ཤེས་རིག་གི་ཐོག་ནས་ཕུལ་གྱི་ཡོད་རེད། ད་བོད་མི་སྒྲིག་འཛུགས་དེ་ཡིན་པ་ཡིན་ན་ཡང་གཞན་ལ་རོགས་སྐྱོར་ལྟ་བུ་གནང་བསྡད་ཡོད་དུས་སྒང་ལ་ཡ་ཨ་ནི་ཚོགས་པ་སྐྱིད་སྡུག་ཁག་ཚོ་ཡ་དེ་ལ་ཡ་མཐུན་རྐྱེན་བཞག་ཐུབ་པ་ཡིན་ན་ཧ་ཅང་གི་ཡག་པོ་ཡོད་པ་ནང་བཞིན་ཨ་ནི་ཆོས་ཁུངས་ཀྱི་དམིགས་ཡུལ་དེ་འདྲ་ཅིག་འདུག་ཨ་ནི་གང་ག་གི་དེ་གི་ཐོག་ལ་ཡ། སོ་སོའི་འབྲེལ་ཡོད་ཚོ་ལ་འབོད་སྐུལ་དང་དེ་འདྲའི་གི་ལམ་ལུགས་ཡོང་ཡ་ལ་ཡ་ང་ཚོའི་ངོས་ལ་ཡ་གནས་སྟངས་མང་པོ་གཅིག་གི་ཐོག་ནས་མཐུན་རྐྱེན་བཞག་ཡ་འདུག་བསམ་པ་འདྲ་བོ་གཅིག་འདུག་འོ་དེའི་གསུང་འཕྲིན་ལ་འཁོད་པ་དེ་ཡིན། ད་ཆུ་བཞི་སྒང་དྲུག་དང་འབྲེལ་བའི་ཐོག་ནས་གནད་དོན་དེ་ཚོ་ཅིག་མ་གཏོགས་རྣམ་པ་ཚོ་ལ་ཡ་དྲན་གསོ་ཞུ་དགོས་ཡ་མི་འདུག་གང་ཡིན་ཞེ་ན་དབུས་ཀྱི་གསུང་འཕྲིན་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་གཉིས་ཆ་ལ་འཁོད་དུ་ཡོད་རེད། ད་ངས་སོ་སོ་རང་ཉིད་ད་ལྟའི་ཆ་ལ་སྤྱི་འཐུས་ཀྱི་མིང་ཁུར་ཡོད་པའི་ཆ་ནས་རྣམ་པ་ཚོ་ལ་ཡ་འབོད་སྐུལ་ཅིག་ཞུ་གི་ཡོད། འབོད་སྐུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་ཚོའི་བོད་པའི་རྩ་དོན་མཐོ་ཚད་དེ་གནས་སྟངས་ཁག་པོ་ཆགས་བསྡད་ཡོད། ད་གནས་སྟངས་དེ་གི་བྱས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ཡིན་ནའི་དགུང་གྲངས་87་ཙམ་ལ་ཕེབས་འགྲོ་གི་ཡོད་རེད། ད་ང་ཚོའི་གནད་དོན་དེ་མ་འོངས་པ་ལ་ཡ་མཐོ་ཚད་སུ་གིས་བྱེད་ཀྱི་རེད། སྣ་སུ་གིས་ཁྲིད་ཀྱི་རེད་ཟེར་ནས་དེ་ང་རང་ཚོ་གང་ག་ལ་ཡ་དྲི་རྟགས་སླེབས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད། གང་ཡིན་ཞེ་ན། གཞིས་བཞུགས་བོད་མི་ཚོས་མི་ལོ་60འི་རིང་ལ་ཡ་བློས་གཏོང་བྱས་པའི་ཐོག་ནས། རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་བཀྲམ་པ་ཡིན་པ་ཡིན་ནའི་རྒྱ་ནག་གི་བཙོན་ལ་འགྲོ་དགོས་ཡ། ལྷག་པར་དུ་ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གི་ངོས་ནས་རྣམ་པ་ཚོས་མཁྱེན་གྱི་ཡོད་རེད། མདོ་སྨད་ཀྱི་ཕྱོགས་ལ་ཡ་སྒོ་ཤེས་རབ་རྒྱ་མཚོ་ལོ་10་གི་ཁྲིམས་ཐག་གཅོད་ཡོད། ཁོ་གྲྭ་པ་གྲྭ་རྐྱང་ཅིག་རེད། ཁོང་གི་ལས་དོན་དེ་རྒྱ་ནག་དམར་ཤོག་གཞུང་གི་རྩ་ཁྲིམས་སྒྲོམ་གཞི་འོག་ལ་ཡོད་པའི་མི་རིགས་སྐད་ཡིག་དེ་ལ་བདག་དབང་ཡོད་པའི་ཐོག་ནས་ཁོང་གིས་དེ་ཚོ་ལ་ཡ་སྙན་སེང་བྲིས་ཡ་དང་དེ་འདྲས་བྱས་ནི་རེད། དེ་གསུང་ཆོས་ཅིག་བཏོན་ཡོད་རེད། ད་ལྟ་ཆ་ལ་ལོ་10་གི་ཁྲིམས་ཐག་གཅོད་དེ་དཔེ་མཚོན་གཅིག་རེད། དེ་མ་ཡིན་པའི་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་ཐབས་ཇུས་ག་རེ་བཏོན་གྱི་ཡོད། མི་རབས་གཞོན་པ་ནང་ལོགས་ལ་ཡ་བསམ་བློ་བ་དང་ལོ་རྒྱུས་སྨྲ་བ། རང་མི་རིགས་ལ་ཤ་ཚ་ཡོད་མཁན་གང་ག་ལ་ཞྭ་མོ་འདྲ་མི་འདྲ་གཡུགས་ནས་ད་ལྟ་བཙོན་ཁང་ལ་ཡ་བཅུག་བཞག་གི་ཡོད། མར་གློད་ཡོང་དུས་སྒང་ལ་ཡ་རང་བཞིན་ནས་དྲན་མེད་འདྲ་བོ་གཅིག་དང་ནག་པ་བཟོས་ནས་བཏང་གི་ཡོད། དེ་བྱེད་དུས་ང་ཚོ་རང་དབང་ལ་བསྡད་མཁན་ཚོ་གིས་གཞིས་བཞུགས་བོད་མི་ཚོ་ལ་ཤ་ཚ་ཡོད་ན། བརྩེ་བ་ཡོད་ན། སོ་སོའི་མི་རིགས་ལ་ཡ་ལ་ཞེན་ཡོད་ན་ད་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་དེ་ངས་རྣམ་པ་ཚོའི་ཆ་ཚང་ལ་ཡ་ཞུ་ཐེངས་གཅིག་ཡིན་པའི་ཆ་ནས། འབོད་སྐུལ་རང་ཡིན། དེ་བྱེད་དུས་སྒང་ལ་ཡ། རྒྱ་ནག་གཞུང་གི་རྩ་ཡིག་རྣམ་པ་ཚོ་ཕྱི་རྒྱལ་ཁག་ལ་བཞུགས་ཡོད་རེད། ང་ཚོ་ལས་རྣམ་པ་ཚོ་མཁྱེན་རྒྱ་ཆེ་ཡོད་རེད། ང་ཚོ་མི་ཚེ་སློབ་སྦྱོང་བྱེད་ཡ་དེ་ནང་ཆོས་རང་གི་ཐོག་ནས་PhD་ནས་ཐོན་ཡོང་མཁན་ཅིག་ཡིན་མ་གཏོགས་གཞན་དག་གི་འཛམ་གླིང་གི་གནས་སྟངས་དེ་ལ་ང་ཚོ་སྦྱོང་བརྡར་སྤྲད་ནས་ཡོང་བ་མ། ཡིན་ན་ཡང་སོ་སོའི་མི་རིགས་འདི་གི་ཁོངས་སུ་ཡིན་པའི་ཆ་ནས་སོ་སོ་དེ་ལས་ལས་དབང་གི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཡ་དེ་གནས་སྟངས་གཅིག་རེད། ད་ལྟའི་ཆ་ལ་ཡ་རྒྱ་ནག་གཞུང་གིས་ ངས་རྣམ་པ་ཚོ་ལ་འབོད་སྐུལ་གཅིག་དེ་ག་རེ་ཞུ་དགོས་ཟེར་ན། ད་ང་ཚོ་སྤྱི་མཐུན་གྱི་མིང་ཡོད་པའི་ཆ་ནས་འཛམ་བུ་གླིང་གི་གནད་ཡོད་མི་སྣ་མང་པོ་ཅིག་མཉམ་དུ་ཐུག་ཡག་གོ་སྐབས་རག་གི་ཡོད་རེད། བསམ་ཚུལ་བརྗེ་ལེན་གྱི་གོ་སྐབས་རག་གི་ཡོད་རེད། གོང་དུ་གནད་ཡོད་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་གིས་གསུངས་པ་ནང་བཞིན་རེད། ང་ཚོ་ཝ་ཤིང་ཊོན་ལ་མཉམ་དུ་ཐུག་པ་རེད། ཨ་རིའི་གྲོས་ཚོགས་ནང་ལོགས་ལ་བོད་སྐོར་ལ་ཡང་ཉམས་ཞིབ་ཅིག་བྱས་ཡོད་རེད། སྐབས་དེ་དུས་ཁོང་ཡང་དེ་ལ་མཉམ་ཞུགས་བྱས་ཡོད་རེད་ལ། སོ་སོའི་ཡང་ཆོས་བརྒྱུད་ཀྱི་མིང་ཐོག་ལ་ཡང་ཆོས་དད་དང་འབྲེལ་བའི་ཐོག་ནས་དེ་ལ་མཉམ་ཞུགས་བྱེད་མཁན་དེ་ཡིན། སེམས་འཚབ་ཞེ་པོ་ཅིག་གནང་གི་ཡོད་རེད། ཡིན་ནའི་ཕྱི་ལོགས་མི་གིས་སེམས་འཚབ་དེ་ཚད་ཅིག་གནང་གི་ཡོད་རེད། ད་ང་ཚོའི་བོད་པའི་གི་བཙན་བྱོལ་གྱི་གནས་བབ་ལ་ལྟ་བ་ཡིན་ན། མི་རིགས་འདི་གི་འཐབ་རྩོད་ལ་ཡང་སེམས་འཚབ་ག་ཚད་ཅིག་གནང་གི་ཡོད་ན་བསམ་པ་འདྲ་བོ་ཅིག་ང་ཚོའི་གི་ད་ལྟ་ཆ་ལ་ངར་ཤུགས་འདྲ་བོ་དེ། ནང་ཁུལ་གྱི་ང་རང་ཚོའི་གི་ཁྲིམས་དཔོན་གནས་སྟངས་དེ་ལ་ལྟ་ནས་འགྲོ་བསྡད་མ་གཏོགས། མི་རིགས་འདི་གི་འཐབ་རྩོད་རང་གི་ཆེད་དུ་ཡ་ད་ད་ལྟ་རེད་ད། ཁྱོད་དང་ང་མ་ཚད་ང་ཚོ་གང་ག་ནུས་པ་གཅིག་གི་ཐོག་ནས་སྤུངས་ཤོག་ཟེར་དེ་ཧ་ཅང་གི་དཔེ་དཀོན་པོ་རེད། དེ་བྱེད་དུས་གང་ལ་ཡ། རྩ་ཡིག་ངས་ཞུས་པ་ནང་བཞིན་རེད། རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་ང་རང་ཚོས་ཡང་དཔེར་ན་བོད་ལ་གཏམ་དཔེ་ཅིག་ཡོད་རེད། ལྐུགས་པ་ཡིན་ན་སེམས་བྱེད། རྫི་ཕུག་ཡིན་ན་ལུས་བྱེད་ཟེར་ཡ་ཅིག་ང་ཚོའི་གི་གནས་སྟངས་དེ་ཡ་ཁ་ཤུགས་གཞན་དག་ཅིག་དང་གང་ག་གི་སེམས་པ་ཅིག་མ་འགྲིག་པ་ཡིན་ན། རྒྱ་ནག་གཞུང་དེ་སྟོབས་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་མཐོ་རུ་འགྲོ་གི་ཡོད། རྒྱ་ནག་དེ་གི་འཛམ་བུ་གླིང་གི་ནང་ལོགས་ལ་ཡ་རྒྱ་ནག་དེ་གི་ལམ་འགྲོ་རྒྱུག་ཡོད་མ་རེད་མ་གཏོགས། རྒྱུད་གཅིག་ལམ་གཅིག་གི་ཐོག་ནས་རྒྱལ་ཁབ་ཆུང་བ་མང་ཆེ་བ་ཁོ་ཚོས་གི་ཁུག་ཚར་འགྲོ་གི་ཡོད། དཔེར་ན་ཉེ་ཆར་ང་ཚོ་ང་ཚོའི་ཁེ་ན་ཌའི་མང་ཡུལ་རེད་ལ་ཡ་ལྡི་ལི་ལ་རྒྱལ་ཁབ་14གི་གཞུང་ཚབ་ཁག་ལ་ཞུ་གཏུག་བཅར་ཡོད། ད་དེ་དེ་ལ་ཞུ་ན་ཡག་པོ་འདུག་གང་ག་གིས་མཁྱེན་དགོས་ཀྱི་འདུག་མ་གཏོགས། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ལ་བཤད་ཚུལ་གཅིག་ག་རེ་ཡོད་ཟེར་ན། འཛམ་བུ་གླིང་གིས་ང་ཚོ་ལ་རྒྱབ་སྐྱོར་ཞེ་པོ་ཡོད་རེད། ཕར་ང་ཚོའི་སེམས་པ་དེ་ལྷོད་ལྷོད་བཟོ་གི་འདུག་ང་ཚོ་ལྡི་ལི་ལ་ཡ་གཞུང་ཚབ་14ལ་བཅར་བའི་སྐབས་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་ལ་བསྟན་ཆོག་མཁན་གྱི་རྒྱལ་ཁབ་གསུམ་མ་གཏོགས་ཡོད་མ། ཁ་ནས་གནས་ཡུལ་རྒྱལ་ཁབ་ཀྱི་ཡིན་པ་ཡིན་ན་མིན་ན་ང་ཚོ་ཐུག་འཕྲད་བྱས་ཡོད་རེད། ཆ་ཚང་ཅིག་བརྒྱུད་ལམ་ཁག་ལ་བསྟན་ཕོད་ཀྱི་ཡོད་མ། དེ་དང་དེ་བཞིན་གྱི་རྒྱལ་ཁབ་14གི་གཞུང་ཚབ་ལ་བཅར་ནས་བརྒྱུད་ལམ་ཁག་ལ་བསྟན་ཆོག་མཁན་རྒྱལ་ཁབ་གསུམ་མ་གཏོགས་ཡོད་མ། ག་རེ་བྱས་ནས་རྒྱ་ནག་གཞུང་ལ་འཛིན་བཟོ། རྒྱ་ནག་གཞུང་ལ་ངོ་རྒོལ་སྤེལ་ལས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་ད། དེ་བྱེད་དུས་ང་ཚོ་ད་ལྟ་ལ་སེམས་པ་ལྷོད་ལྷོད་བྱས་ང་རང་ཚོ་ལ་རྒྱབ་སྐྱོར་ཡོད་སྣང་ཤར་བསྡད་པ་ཡིན་ན། ང་རང་ཚོ་མགོ་སྐོར་བཏང་མཁན་འདྲ་ཅིག་མཐོང་ཡོང་གི་འདུག་དེ་བྱེད་དུས་གང་ལ་ཡ། ཨ་ནི་རྣམ་པ་ཚོས་གང་ག་དེང་རབས་ཀྱི་ཤེས་ཡོན་གྱི་གོ་སྐབས་རག་ཡོད་རེད། ལྷ་ས་མ་ནུས་པ་ཅིག་ལ་སླེབས་ཡོད་རེད། དེ་བྱེད་དུས་གང་ལ་ཡ། གཙོ་ཆེ་ཤོས་ང་ཚོའི་འཛམ་བུ་གླིང་ལ་གནས་དགོས་དུས་གང་ལ་སོ་སོའི་གི་གནས་སྟངས་དེ་ལ་གལ་ཆེན་པོ་རེད། དེ་ཡིན་པ་ཡིན་ནའི་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཨ་ནི་ནུས་ཤུགས་བཏོན་རོགས་གནང་ཟེར་ཏེ། དེ་ངས་རྣམ་པ་ཚོ་ཁྱོན་ཡོངས་ཀྱི་ཐོག་ནས་ད་རིང་འདི་ལ་ཡང་འབོད་སྐུལ་ཅིག་ཞུ་ན་དྲན་སོང་། མཐའ་དོན་དེ་ལ་ཡ་ད་ནང་བཞིན་རྒྱུན་དུ་ནས་གནད་དོན་ཁ་ཤས་ཅིག་དོ་སྣང་ཞུ་གི་ཡོད། ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པ་གིས་སྣེ་ཁྲིད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་མཉམ་རུབ་ཀྱི་ཐོག་ནས་ལས་འགུལ་ཧ་ཅང་གི་དཔེ་ཡག་པོ་སྤེལ་གྱི་འདུག་དེ་འདྲའི་མ་འོངས་པ་ལ་ཡིན་པ་ཡིན་ན་མུ་མཐུད་ནས་ང་ཚོ་བཙན་བྱོལ་བ་ཡིན་པ། སྐྱབས་བཅོལ་བ་ཡིན་པ། རྒྱལ་ཁབ་མེད་པའི་མི་ཡུལ་ལ་ཡང་ཁྲོམ་འཆམ་བྱེད་མཁན་ཡིན་པ་སེམས་ལ་བཞག་པའི་ཐོག་ནས་ལས་འགུལ་སྤེལ་རོགས་གནང་། སྤེལ་པ་ཙམ་མ་ཟད། ད་ང་ཚོའི་ཕྱི་ཚུལ་ཙམ་མ་ཡིན་པ། ད་ལྟ་ཆ་ལ་ཡ་ཕྱི་ལོགས་ཁག་ལ་ཡ་སྤྱི་མཐུན་གྱི་མིང་གི་ཐོག་ནས་མང་པོ་ཅིག་འགྲོ་ཁ་རག་གི་ཡོད་རེད་དེ། མང་པོ་ཅིག་ང་ཚོ་ནང་འཁྲུག་རྒྱག་གི་ཡོད་རེད་ད། ཡིན་པ་ཡིན་ནའི་འདི་བ་ཚད་ལ་ཡ་ཚོགས་པ་ལྔ་དེ་ཧ་ཅང་གི་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་འགྲོ་གི་འདུག་ཨང་། གང་ག་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་གཙོ་ལས་ཐོག་གིས་གསུངས་པ་ནང་བཞིན་རེད། ཚོགས་པའི་འགན་འཁུར་བའི་སྐབས་ལ་ཡང་གལ་ཆེན་པོ་ཡོད་རེད་གསུངས་པ་ནང་བཞིན་གྱི། ཨང་། རྣམ་པ་ཚོ་ཆ་ཚང་ལ་ཡང་འགན་དཔེ་ཆེན་པོ་ཡོད་རེད། དེ་བྱས་དུས་ཕྱོགས་ལྷུང་མེད་པའི་ཐོག་ནས་མ་འོངས་པ་ལ་ཡང་ཤུགས་སྣོན་རྒྱག་རོགས་གནང་ཟེར་ནས། དེ་ངས་རྣམ་པ་ཚོ་ཆ་ཚང་ལ་ཡང་འབོད་སྐུལ་ཡིན། ཨ་ནི་ད་ལྟ་འདི་བ་ཚད་ལ་ཡ་རྣམ་པ་ཚོ་གང་ག་གིས་སྤྱི་བཏང་མཐུན་རྐྱེན་བཞག་གི་འདུག་རྒྱབ་སྐྱོར་དཔེ་ཡག་པོ་འདུག་སྒོར་གཞས་འཁྲབ་དེ་ཡ་དུས་ཚོད་ཡིན་པ་ཡིན་ན་ཡང་ང་ཚོའི་ཕ་གིའི་ཚེ་བཏབ་པའི་སྐབས་ལ་ཡ་སྒོར་གཞས་འཁྲབ་མཁན་མི་རབས་རྒན་པ་རྫོགས་འགྲོ་གི་ཡོད། ཡིན་པ་ཡིན་ནའི་དེ་ནང་ལོགས་ལ་ལོ་ན་14་15གི་སྡེ་ཚན་གཅིག་ལོ་ན་11་12ཀྱི་སྡེ་ཚན་གཅིག་ད་ད་ལྟ་བུ་མོ་ལོ་6་7ཟེར་དུས་ཚོད་དེ་ཚོ་ལ་ལྟ་ནས་གཡུ་ཞུ་སྟངས་དང་བོད་པའི་ཆོས་པ་རིག་གཞུང་བྱེད་དུས་སྒང་ལ་དུས་ཚོད་དཔེ་ཡག་པོ་འདུག་དེ་ཡིན་དུས་སྒང་ལ་སྣེ་ཁྲིད་མཁན་དང་ལྷག་པར་དུ་དེ་ལས་རྒྱབ་སྐྱོར་དེ་ཕ་མ་སོ་སོ་གི་ཡིན་པ་ཡིན་ནའི་སོ་སོ་བུ་ཕྲུག་ཚོ་ལ་བེད་སྤྱོད་གོན་བཅུག་ཡག་དང་དེ་ལས་མཉམ་ཞུགས་ཀྱི་གོ་སྐབས་དེ་ལས་རྒྱབ་སྐྱོར་མང་སུ་གནང་རོགས་གནང་ཟེར་ཡ་དེ་འབོད་སྐུལ་རེད། གང་ཡིན་ཞེ་ན་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་བོད་པའི་རིག་གཞུང་མ་ཟད་བོད་པའི་ཆོས་དེ་ཡིན་པ་ཡིན་ན་ཡང་2007གི་ལོ་ནས་ཡིག་ཆ་ཨང་ལྔ་པ་ཟེར་ཏེ་བཞག་ནས་སྤྲུལ་སྐུའི་ལམ་ལུགས་དེ་ཡང་རྒྱ་ནག་གཞུང་གིས་ཡང་སྲིད་ངོས་འཛིན་བྱས་ཏེ་འཐུས་གཏོགས་བྱེད་དགོས། ད་ལྟའི་ཆ་ལ་བོད་ཆོལ་ཁ་གསུམ་ནང་ལོགས་ལ་རྒྱ་ནག་གཞུང་གི་དགོས་མཁོ་གི་ཐོག་ནས་སྤྲུལ་སྐུ་97ཁོ་རང་ཚོ་གིས་ཁྲི་འདོན་བྱས་ཚར། ད་དེ་ཚོ་མ་འོངས་པ་ལ་ང་ཚོ་མགོ་ལ་ཚེ་ཁ་གཏད་བཅག་མཁན་ཆགས་ཀྱི་ཡོད། འོ་དེ་ཡིན་དུས་སྒང་ལ་ཡ་རིག་གཞུང་དེ་འདྲས་ཀྱི་ཆོས་དེ་ཡིན་པས་ན་རྩ་མེད་བཟོ་ཡ་དང་རིག་གཞུང་སྤྱི་ཡོངས་ནས་བཟོས་པའི་སྐབས་ལ་ང་ཚོ་ཆོས་ལུགས་དད་མཁན་ཚོ་གི་ཐུགས་ཁུར་བཞེས་དགོས་ཀྱི་འདུག་དཔེ་ཡག་པོ་གནང་གི་འདུག་དེ་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཡིན། ཨ་ནི་མཐའ་མ་དེ། འདི་པ་ལ་ཡ་ནང་བཞིན་འཇིག་རྟེན་ནི་སོ་སོ་བསྡད་ས་རྒྱ་གར་ལ་ཡིན་པ་ཡིན་ན་ཡང་། སངས་རྒྱས་སྐྱབས་ལགས། ལོ་མང་པོའི་རིང་ལ་ཡ་རྒྱ་ནག་གཞུང་ཚབ་དུས་ལ་རེས་གཟའ་ལྷག་པར་ཆད་མེད་དང་། ད་ལྟ་ཆ་ལ་ཁོ་མཉམ་དུ་ལ་ཡ་མཉམ་ཞུགས་བྱེད་མཁན་མི་18་འདུག་སོ་སོ་རང་ཉིད་ཏ་རིག་13་ལ་འདིར་འབྱོར་ནས་ཅིག་ཤོས་ཡིན་པ་ལ་ཐད་ཀར་བཅར་བ་ཡིན། ཁོང་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ལ། ལྷག་པར་དུ་ས་གནས་ས་ཐོག་མི་མང་གི་ངོས་ལ་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་མཐུན་རྐྱེན་ཞུ་དགོས་ཡ། ཅི་སྟེ་རྒྱབ་སྐྱོར་དང་མཐུན་རྐྱེན་ཞུ་མ་ཐུབ་ན། དེ་ཚོའི་གི་ཨ་མཆོག་ནང་ལོགས་ལ་ཡ་ཆོལ་ཁ་ཕན་ཚུན་དང་རྒྱབ་ལྗོངས་འདྲ་མི་འདྲ་མ་ལབ་རོགས་གནང་། ཁོང་རྣམ་པ་ཚོ་ལྷག་བསམ་དཀར་པོའི་གི་ཐོག་ནས་ལས་འགུལ་སྤེལ་བཅུག་རོགས་གནང་ཟེར་ཏེ་འབོད་སྐུལ་རང་ཡིན། སངས་རྒྱས་སྐྱབས་འདྲ་པོ་བྱིན་པས་ནས་ཡང་དོན་དངོས་ནས་ཞུ་བཞག་ཡོད། གྲོས་ཚོགས་ནང་ལོགས་ལ་ཡ། ཕྱི་རྒྱལ་ལུང་པ་ལ་ཡ་སོ་སོ་འགྲོ་བའི་སྐབས་ལ་ཡ་ཕ་ཡུལ་གཅེས་པ། སོ་སོའི་གི་སྤུན་ཀྱག་དེ་ཚོས་ཆོས་དུས་ཚོད་མ་ཁོམ་ནས་བསྡད་དེ་ཤག་ཁོང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་། ཆ་རྐྱེན་དེ་སྤེལ་ཡ་དེ་གི་སྤྱི་ཡོངས་ཀྱི་ང་ཚོ་ལ་ཕན་གི་ཡོད། དེ་ཡིན་དུས་སྒང་ལ་རྣམ་པ་ཚོ་གང་ག་གི་མ་འོངས་པ་ལ་ཡ་མཐུན་རྐྱེན་དང་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འོ་མཐའ་མའི་གི་གཏམ་འབོད་སྐུལ་ཆ་ཚང་ཞུ་སྟངས་ཀྱི་ཐོག་ནས་དེ་ཡིན། རྣམ་པ་ཚོ་གང་ག་ཐུགས་རྗེ་ཆེ།